ད་སངས་རྒྱས་སྨན་གྱི་བླ་ཟེར་ཏེ་སྨན་བླ་ཟེར་ཏེ་བེ་ཁ་ཚེ་བེ་ཁ་ཚེ་ཟེར་ཏེ་རེད་བ། ཨོ་ད་སེལ་ལུགས་སེལ་སྟངས་དེ་ང་རང་ཚོ་ཏེ་ཡ་ཐ་ཨོཾ་བེ་ཁ་ཛེ་བེ་ཁ་ཛེ་མ་ཧཱ་བེ་ཁ་ཛེ་བེ་ཁ་ཛེ་ཟེར་ནས་བེ་ཁ་ཛེ་ནི་གྲངས་ཀ་རྒྱབ་དུས་བཞི་ཐུབ་པ་འདུག་བ། ཨེ་ནི་གཞུག་གུ་དེ་ལ་རཱཛ་ས་མུ་ག་ཏ་ཟེར་མཁན་ཅིག་འདུག་ཨང་། ད་ཁོ་དངོས་གནས་དྲང་གནས་དགོངས་པ་བཞེས་ན་ཤེས་རབ་སྙིང་པོའི་ཚིག་དེ་དང་འདྲ་པོ་ཞེ་པོ་ཡོད་རེད། ཨོ་ཤེས་རབ་སྙིང་པོ་ལ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་ཟེར་ནས་བཞི་ཐམ་པ་འདུག་བ། ཨེ་ནི་དེ་གཞུག་གུ་དེ་བོ་དྷི་སྭཱ་ཧཱ་ཟེར་ཞིག་འདུག་བ། ཨོ་དེ་རེད། ད་དུག་གསུམ་གྱི་ནད་སེལ་བའི་སེལ་ལུགས་དེ་ཨེ་ནི་ག་རེ་ཐོག་ནས་སེལ་དགོས་རེད་ཟེར་ལབ་པ་ཡིན་ན། ཨོ། ཉན་རང་འདྲ་པོ་ཅིག་ཉན་ཐོས་དང་རང་རྒྱལ་ལྟ་བུ་ཅིག་གི་ཡིན་ན་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དེ་ཨེ་ནི་ཁོ་རང་མཉམ་དུ་འབྲེལ་དགོས་ཡ་ཅིག་མ་རེད་བ། ཨོ་ད་ཉན་ཐོས་ཀྱི་བྱང་ཆུབ་ཐོབ་པ་ལ་བྱང་ཆུབ་སེམས་ཀྱི་ཉམས་ལེན་འབྲེལ་དགོས་ཡ་ཅིག་མ་རེད་བ། ཨོ་དེ་འདྲ་ཡིན་དུས་དེ་འདྲ་བ་དེ་གི་དུག་གསུམ་ནད་སེལ་སྟངས་ག་འདྲ་རེད་ཟེར་ན། ཨ་ནི་སྟོང་པ་ཉིད་ཀྱི་ཉམས་ལེན་གྱི་སྟོབས་ཀྱིས་ཨ་ནི་ཚོགས་ལམ། སྦྱོར་ལམ། མཐོང་ལམ། སྒོམ་ལམ། ཨོ་དེ་བྱས་ནས་བེ་ཁ་ཛེ་བེ་ཁ་ཛེ་མ་ཧཱ་བེ་ཁ་ཛེ་བེ་ཁ་ཛེ། ད་དེ་ནས་མི་སློབ་ཀྱི་ལམ། ཨ་ནི་དགྲ་བཅོམ་པའི་འབྲས་བུ། ཨོ་དེ་ཉན་ཐོས་དགྲ་བཅོམ་པའི་འབྲས་བུ། རང་རྒྱལ་དགྲ་བཅོམ་པའི་འབྲས་བུ། རཱཛ་ས་མུ་ག་ཏེ་སྭཱ་ཧཱ། ཨོ་འདུག་བྱས་ནས་གོ་ཡ་ཡོད་པ་བྱས། ད་ད་ལྟའི་དེ་ཉན་ཐོས་བྱང་ཆུབ་རང་རྒྱལ་བྱང་ཆུབ་སྐད་ཆ་མ་རེད། ང་ཚོ་ཐེག་པ་ཆེན་པོའི་སྔགས་ཀྱི་ཉམས་ལེན་ཅིག་གི་ཐོག་ནས་གསུང་གི་ཡོད་པ་ཡིན་ཙང་། མཐའ་ཡས་པའི་མ་རྒན་སེམས་ཅན་ཐམས་ཅད་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་འདི་ལས་སྒྲོལ་བའི་ཕྱིར་དུ་ང་ཚོས་ཨེ་ནི་ད་དུག་གསུམ་ནད་སེལ་ཡག་གི་ཉམས་ལེན་ག་རེ་བྱེད་དགོས་རེད་ཟེར་ན། འོ། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་བྱང་ཆུབ་ཀྱི་སེམས། བྱང་ཆུབ་ཀྱི་སེམས་ཀྱི་གྲོགས་ཀྱིས་ཟིན་པའི་སྟོང་ཉིད་རྟོགས་པའི་ཤེས་རབ། གང་ལྟར་སྟོང་ཉིད་རྟོགས་པའི་ཤེས་རབ་དང་བྱང་ཆུབ་ཀྱི་སེམས་གཉིས་པོ་དེ་གཉིས་ད་ཉམས་ལེན་གྱི་གཙོ་བོ་ལ་མེད་ཐབས་མེད་བསྡད་པ། གཅིག་གྲོགས་སུ་གཅིག་བཟུང་དགོས་ཡ། ཐབས་ཤེས་ཟུང་འབྲེལ་ཟེར་ཡ་དེ་འོ་འདུག་སེ་རེད། དེ་འདྲའི་གཅིག་གི་ཉམས་ལེན་གཅིག་གི་ཐོག་ནས་དང་པོ་ཚོགས་ལམ་ཐོབ། བེ་ཁ་ཛེ། དེ་ནས་སྦྱོར་ལམ་ཐོབ། བེ་ཁ་ཛེ། དེ་ནས་མ་ཧཱ་བེ་ཁ་ཛེ། མཐོང་ལམ་ཐོབ། མ་ཧཱ་བེ་ཁ་ཛེ། དེ་ནས་མཐོང་ཟིན་གོམས་པར་བྱས་པའི་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པའི་དངོས་ཀྱི་གཉེན་པོ་བྱེད་ཡག་གི་སྒོམ་ལམ་ཡང་བསྐྱར་བེ་ཁ་ཛེ། ད་དེ་བྱས་ནས་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་མ་ལུས་པ་ལས་གྲོལ་བའི་གྲོལ་བ་ཨ་ནི་བླ་མེད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ད་རཱཛ་ས་མུ་ག་ཏེ་ཟེར་ན་རྒྱལ་པོ་གསུང་གི་འདུག་བ། རཱཛ་ཟེར་ན་རྒྱལ་པོ་རེད་བ། ཨོ་ད། ད་ཁོ་རྒྱལ་པོ་ཏན་ཏན་རེད་བ། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་མ་ལུས་པའི་བདུད་བཞི་ལས་རྒྱལ་བ་རེད་བ། ཨོ་དེ་འདྲ་ཡིན་ཙང་རཱཛ་ས་མུ་ག་ཏེ། ཨོ་ད་འདུག་བྱས་ནས་ང་རང་ཚོ་སྔགས་ཅིག་བསགས་པ་ཡིན་ན་ཡང་སྔགས་བསགས་ཡ་དེའི་ནང་ལ་ཡང་ལམ་གྱི་རིམ་པ་ཆ་ཚང་བ་ཡོད་བསྡད་པ། བདེན་པ་བཞིའི་རྣམ་གཞག་ཆ་ཚང་བ་ཡོད་བསྡད་པ། ཨོ་ལམ་ལྔ་གི་རིམ་པ་ཆ་ཚང་བ་ཡོད་བསྡད་པ་དེ་འདྲ་ཅིག་ཡིན་པ་རེད། ད་འོ་ན་དེའི་ནང་ལ་ཡང་ལམ་ལྔ་དེ་བཤད་ཀྱི་འདུག་སྟེ། བདེན་པ་བཞི་གི་རྣམ་གཞག་དེ་ག་འདྲས་བྱས་བྱས་ཡོང་གི་རེད་ལབ་པ་ཡིན་ན། ང་ཚོ་ད་ལྟ་བེ་ཁ་ཛེ་བེ་ཁ་ཛེ་གཅིག་པོ་གསུང་གི་མི་འདུག་བ། ཏེ་ཡ་ཐ་ཟེར་མཁན་ཅིག་མགོ་དེ་བཙུགས་ཀྱི་འདུག་བ། ཏེ་ཡ་ཐ་ཨོཾ་བེ་ཁ་ཛེ་བེ་ཁ་ཛེ། ཏེ་ཡ་ཐ་ཟེར་མཁན་དེ་གནད་འགག་ཆེན་པོ་ཞེ་པོ་ཡིན་པ་རེད། ག་རེ་ཟེར་ན་འདི་ལྟ་སྟེ་བྱས་ཡིན་པ་རེད། འདི་འདྲ་རེད་ད་ཟེར་གྱི། འདི་འདྲ་རེད་ད། འདི་འདྲ་རེད་ད་ཟེར་ན། འདི་འདྲ་རེད་ད་ཟེར་ན་ཐག་རིང་པོ་རེད་བ། འདི་འདྲ་རེད་ད་ཟེར་ན། འདི་རེད་ད་ཟེར་ན་དཀྱིལ་དེ་མཛུབ་ཐག་ཉེ་པོར་བཙུགས་པ་རེད་བ། འོ་འདི་རེད་ད་ཟེར་དུས་ང་ཚོའི་ལས་ཉོན་གྱི་དབང་གིས་ཨ་ནི་གཞན་དབང་དུ་གྱུར་པའི་འདུ་བྱེད་ཀྱི་ཕུང་པོ་འདི་ཨ་ནི་ད་སྡུག་བསྔལ་བདེན་པ་འདི་རེད་ད་ཟེར་བ་ཡོད་ཡིན་པ་རེད། འདི་ལྟ་སྟེ། འོ། འདི་ལྟ་སྟེ་ཟེར་ཏེ་འདི་དེ་སྡུག་བདེན་གྱི་ངོས་བཟུང་བ་དངོས་སུ་གསུང་གི་ཡོད་ཡིན་པ་རེད། ད་དེ་ནས་འོ་ན་འདི་རྒྱུ་ག་རེ་ཅིག་རྒྱུ་མེད་པ་དང་དེ་འདྲ་ལས་རེད་ཟེར་ན་མ་རེད། འོ་ད་གཡོ་བ་མེད་པའི་རྐྱེན། མི་རྟག་པའི་རྐྱེན། ནུས་པའི་རྐྱེན། རྐྱེན་གསུམ་ལ་བརྟེན་ནས་བྱུང་བ་རེད་ད་ཟེར་ནས་ཉན་ས་དང་དེ་འདྲ་ནས་འཕགས་པ་ཐོགས་མེད་ཀྱིས་འདི་འདྲ་གསུང་གི་ཡོད་རེད་བ། རྐྱེན་གསུམ་ལ་བརྟེན་ནས་བྱུང་བ་གསུང་གི་ཡོད་རེད་བ། འོ་ད་དེ་འདྲ་ཅིག་ཡིན་དུས་འོ། ལས་ཉོན་གཉིས་ལས་བྱུང་བ་རེད་ད་ཟེར་ནས་ཀུན་འབྱུང་བདེན་པ་དེ་བྱས། ད་དེ་ཡིན་དུས་ཏེ་ཡ་ཐ་ཟེར་དུས་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་དེ་ངོ་སྤྲོད་གསལ་པོ་ཡིན་པ་རེད། ད་དེ་ལས་གྲོལ་ཡ་དེ་ད་ལྟ་ལམ་གྱི་བདེན་པ་དེ་ད་གིན་ཞུས་ཚར། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་དེ་འདྲ་ཅིག་གིས་ཨ་ནི་ཅིག་དང་པོ་སྟོང་ཉིད་གསར་དུ་རྟོགས། དེ་ནས་མཐོང་ཟིན་གོམས་པར་བྱས་པའི་སྒོམ་བྱུང་གི་སྦྱོར་ལམ་ཐོབ། དེ་ནས་མངོན་སུམ་དུ་རྟོགས་པའི་མཐོང་ལམ་ཐོབ། འོ་འདུག་བྱས་ནས་ལམ་དེ་དེ་ལ་བརྟེན་ནས་ཨ་ནི་རང་རང་གི་ངོས་སྐལ་གྱི་སྒྲིབ་པ་སླར་མི་སྐྱེ་བའི་ཆོས་ཅན་ལ་བྱས་ནས་ད་ཕར་འགོག་པའམ་བཀག་པའི་ཨ་ནི་ཆོས་ཉིད་དེ་བཞིན་ཉིད། འོ་དེ་འདྲ་བ་དེ་མངོན་དུ་བྱེད་ཐུབ་ཀྱི་རེད་ཟེར་ནས་རཱཛ་ས་མུ་ག་ཏེ་ཟེར་ནས། འོ་འདུག་བྱས་ཡིན་དུས། ང་རང་ཚོ་གི་ད་ལྟའི་ཏེ་ཡ་ཐ་ཨོཾ་བེ་ཁ་ཛེ་བེ་ཁ་ཛེ་མ་ཧཱ་བེ་ཁ་ཛེ་བེ་ཁ་ཛེ་རཱཛ་ས་མུ་ག་ཏེ་སྭཱ་ཧཱ་ཟེར་ཡ་དེ་གི་ད་བདེན་པ་བཞི་གི་རྣམ་གཞག་དེ་གཙོ་བོ་བྱས་ནས་གསུང་གི་ཡོད་བསྡད་པ་ཅིག་གི། འོ་ འདུག་སེ་ཡིན་པ་རེད། བདེན་པ་བཞི་གི་རྣམ་གཞག་དེ་ཨ་ནི་ལམ་ལྔ་དང་སྦྱར་ནས་གསུང་གི་ཡོད་ཡིན་པ་རེད། ཨོ་ད་དེ་འདྲ་ཅིག་གི་གནད་དེ་ད་མཁྱེན་ཡག་ལ་གི་དོན་དག་ལ། ག་གེ་བདེན་པ་བཞི་གི་སྐོར་ལ་ཐུགས་སྣང་མ་གནང་། ཨ་ནི་ལམ་ལྔ་གི་སྐོར་ལ་ཐུགས་སྣང་མ་གནང་། འོ་དེ་འདྲ་ཅིག་གིས་དུས་ཚོད་གང་ག་ངས་དེ་རིང་འདི་ལ་ངས་ཞུ་ཐུབ་ཀྱི་མ་རེད་ལ། ཞུ་ཤེས་ཀྱི་མ་རེད་ལ། ཞུ་ཚར་ཡག་ཡོད་མ་རེད། ད་འོ་ན་དེ་འདྲ་ཡིན་དུས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་འོ་ད་དུས་རབས་21་པ་གི་ནང་པ་ཆགས་དགོས་རེད་ད། འོ་ལམ་དང་ལུགས་སྲོལ་ཙམ་གྱིས་ཨ་ནི་འདང་གི་མ་རེད་ད། ཆོས་ལ་ཤེས་ནས་དད་པ་ཐོབ་པ་ཅིག་དགོས་རེད་ད། ཆོས་ལ་ཤེས་ནས་དད་པ་ཐོབ་པ་ཅིག་ཡོང་ཡག་ལ་ཨ་ནི་གཡུ་བྱུར་རྟ་ལྕག་ཟེར་ནང་བཞིན་གྱི་ཆོས་ལུགས་མང་པོ་ཡོད་པའི་དཀྱིལ་ནས་ཨ་ནི་ཆོས་ལུགས་གཞན་གྱི་འདོད་ཚུལ་ག་རེ་རེད། ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་འདོད་ཚུལ་ག་རེ་རེད། འོ་ཆོས་ལུགས་གཞན་ལ་མ་གུས་པ་བྱས་ཞེས་པའི་སྐད་ཆ་མ་རེད། ཆོས་ལུགས་གཞན་ལ་གུས་པ་ཏན་ཏན་ལོས་བྱེད། སྐྱེ་བོ་འབུམ་ཕྲག་མང་པོ་ལ་ཕན་གྱི་ཡོད་རེད། ཆོས་ལུགས་གཞན་ལ་གུས་པ་དགོས་ཀྱི་ཡོད་རེད་དེ། རང་ཉིད་ནང་པ་ཅིག་ཡིན་པའི་ངོས་ནས་ཨ་ནི་ནང་པའི་ཁྱད་ཆོས་ཐུན་མོང་མ་ཡིན་པ་དེ་ག་རེ་འདུག་འོ་འདུག་སེ་ངེས་པའི་ཐོག་ནས་ཨ་ནི་གཞི་ནས་ཅིག་སློབ་སྦྱོང་གི་ཐོག་ལ་ཡ་ཅིག་གཞུང་ཆེན་པོ་ལ་སློབ་སྦྱོང་བྱེད་དགོས་ཀྱི་རེད། བཀའ་འགྱུར་བསྟན་འགྱུར་འདི་ཚོ་ཨ་ནི་སློབ་སྦྱོང་གི་སློབ་དེབ་ཀྱི་ཚོད་རེད་ཟེར་ནས་ཡང་ཡང་བཀའ་གནང་གི་འདུག་བ། འོ་དེ་ཚོ་གནད་འགག་ཆེན་པོ་ཡིན་པ་རེད། དེ་འདྲ་ཡིན་དུས་ང་རང་ཚོ་ཅིག་འདིར་སྨན་རྩིས་ཁང་ལ་ཆ་ཚང་འདུག་ཟེར་ན་ཁྱེད་རང་ཚོ་ལོ་གཞོན་པ་མང་པོ་ཅིག་འདུག་བ། འོ་དེ་འདྲ་ཁྱེད་རང་ཚོ་གི་སྨན་སྦྱང་དགོས་ཀྱི་རེད། རྩིས་སྦྱང་དགོས་ཀྱི་རེད། དེ་ཞོར་འཕྲོས་ལ་ཡ་ཨ་ནི་ཅིག་སེམས་ཁམས་རིག་པའི་གི་གཞུང་ནས་མར་བསྟན་བཞག་པའི་གི་ནང་པའི་གི་གཞུང་དེ་ཚོ་ཅིག་བསྡུས་གྲྭ་རྟགས་རིགས་བློ་རིག་ནས་བྱས་བྱས་དེ་འདྲ་ག་ཚོད་ཐུབ་ཐུབ་གཟིགས་ཐུབ་པ་ཡིན་ན་ཁོ་དེ་གི་དངོས་གནས་དྲང་གནས་ཀྱི་རང་གི་ཉམས་ལེན་ལ་ཡ་ཅིག་བྱས་པའི་ཁ་ཐུག་ལ་ཡ་རྒྱ་ཆེ་བ། ཉམས་ལེན་གྱི་ཐོག་ལ་ཡང་རྒྱ་ཆེ་རུ་བཏང་ཐུབ་ཡག་གི་ནུས་པ་ཡོད་བསྡད་པ། གཞན་དག་དང་མཉམ་དུ་སྐད་ཆ་ཅིག་བཤད་པ་ཡིན་ན་ཡང་དེ་ལ་ཡང་རྒྱུ་མཚན་འཕེར་བའི་གི་ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་ལན་ཅིག་འགྲོ་ཐུབ་ཡག་གི་ཁྱད་པར་ཡོད་བསྡད་པ། ཨ་ནི་ཅིག་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་སྤྱི་དང་ལྷག་པར་ཅིག་ང་རང་ཚོ་གི་བོད་ཀྱི་ཆོས་འདི་དཔལ་ནཱ་ལེནྡྲ་གི་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཅིག་ཡོད་བསྡད་པ་དེ་ཨ་ནི་ཁྱད་ཆོས་མཐོང་ཐུབ་ཡག་འོ་ད་དངོས་གནས་དྲང་གནས། དཔལ་ནཱ་ལེནྡྲ་གི་ཐེག་པ་ཆེན་པོ་སྔགས་དང་བཅས་པ་བོད་ཀྱི་ཆོས་རྒྱལ་ལོ་པཎ་དེ་གས་དེ་གི་སྐུ་ལས་བསྐྱོན་བཞག་པ་འདི་དེ་དངོས་གནས་དྲང་གནས་འཛམ་བུ་གླིང་གི་ཁྱད་ནོར་ཞེ་པོ་ཅིག་རེད་འདུག་བ་བསམ་པ་ཅིག་འདི་དེ་བརླག་ན་ཕངས་ལ་བསམ་པ་ཅིག་གི་འོ་འདུག་སེ་བྱས་ནས་ངེས་གནང་ཐུབ་ཡག་ཅིག་གི་འོ་དེ་རིན་ཐང་ལས་ཐུབ་ཡག་ཅིག་འོ་དེ་ཁྱད་ཏན་ཏན་ཡོད་རེད། འོ་དེ་ཡིན་དུས་དེ་ད་མ་གཞི་དེ་དགོངས་ཀྱི་ཡོད་རེད་དེ། དེ་ཡང་བསྐྱར་ད་གསལ་འདེབས་ཀྱི་ཚུལ་ལ་ཡང་བསྐྱར་དེ་ཞུ། འོ་དེ་སྔོན་འགྲོ་ཆོས་བཤད་ཀྱི་ཚུལ་ལ་དེ་འདྲ་ཅིག་ཡིན་པ་འདྲ། གང་ལྟར་ང་རང་ཚོ་གི་ཉིན་རེའི་ཞལ་འདོན་གྱི་ནང་ལ་ཡང་ཐུགས་རྗེ་ཀུན་ལ་སྙོམས་པའི་ཟེར་ཡག་གི་ཚིག་གཅིག་ཏདྱ་ཐཱ། ཨོཾ་བྷཻ་ཁ་ཛ་བྷཻ་ཁ་ཛ་མ་ཧཱ་བྷཻ་ཁ་ཛ་བྷཻ་ཁ་ཛ་རཉྫ་ས་མུ་ག་ཏེ་སྭཱ་ཧཱ་ཟེར་དེ་འདྲའི་གཅིག་གི་སྔགས་གཅིག་གི་ཡིན་ན་ཡང་གནད་དེ་འདྲའི་གཅིག་གི་རྒྱ་ཆེན་པོ་གཅིག་ཡོད་བསྡད་པ་གཅིག་ད་དགོངས་པ་འཁོར་ཐུབ་ན་གནད་འགག་ཆེན་པོ་ཡིན་པ་རེད། དེ་འདྲའི་གཅིག་བསམ་གྱི་ཡོད། འོ་ད་དེ་འདྲའི་གཅིག་གི་དགོངས་པ་འཁོར་བའི་ཐོག་ནས། ད་འོ་ན་དེ་རིང་ང་ཚོས་ཅིག་སངས་རྒྱས་སྨན་བླའི་གི་ད་དེ་རིང་དང་སང་ཉིན། དེ་རིང་འདི་དེ་ད་གྲ་སྒྲིག་གི་ཚོད་རེད། སྦྱོར་བ་རེད། སང་ཉིན་དངོས་གཞི་རེད། དེ་འདྲ་ཡིན་དུས་སང་ཉིན་དངོས་གཞི་དེ་འདྲ་ཅིག་གི་སངས་རྒྱས་སྨན་བླའི་དབང་ཞུ་ཡ་ལ་ཨ་ནི་ང་ཚོ་ཀུན་སློང་ཁྱད་པར་ག་འདྲ་ཅིག་དགོས་རེད་ཞུས་པ་ཡིན་ན། ཨ་ནི་གསང་བ་སྤྱོད་བརྒྱུད་ཀྱི་ཚིག་ནང་ལ་འདི་འདྲ་གསུང་གི་ཡོད་རེད། ལ་ལ་གསང་སྔགས་སྒྲུབ་དོན་གཉེར། མི་འགའ་ཤས་གསང་སྔགས་དོན་དུ་གཉེར་གྱི་ཡོད་རེད། མི་འགའ་ཤས་གསང་སྔགས་དོན་གཉེར་བྱེད་ཀྱི་ཡོད་རེད། གསང་སྔགས་ཀྱི་ཆོས་ཅིག་ཞུ་དགོས་བསམ་གྱི་ཡོད་རེད། ཡོད་རེད་དེ། དེ་ག་རེ་བྱེད་དགོས་རེད། འདི་ན་དཀྱིལ་འཁོར་འཇུག་པར་བྱེད། ད་ཚེ་འདི་ལ་ཡ་ཚེ་རིང་བ། ནད་མེད་པ། བར་ཆད་མེད་པ། བྱ་བ་ལམ་འགྲོ་ཡོང་ཡག་གི་དོན་དག་ལ་ཨ་ནི་དབང་ཞུ་ཡག་དང་གསང་སྔགས་ལ་འཇུག་གི་ཡོད་རེད། འདི་ན་དཀྱིལ་འཁོར་འཇུག་པར་བྱེད། བསོད་ནམས་འདོད་པས་དེ་ལས་གཞན། ད་དེ་ལས་གཞན་ག་རེ་རེད་ཟེར་ན། ད་ཚེ་འདི་ད་དེ་འདྲ་ཅིག་རེད། ད་སྐྱེ་བ་ཕྱི་མ་དེ་ངན་སོང་ལ་མི་འགྲོ་རོགས་བྱས་ན་བསམ་ནས། ད་བསོད་ནམས་མངོན་མཐོ་ལྷ་དང་མི་ཡི་གོ་འཕང་ཅིག་ཐོབ་རོགས་བྱས་ན་བསམ་ནས། འོ་དེ་གཅིག་པོ་ད་སོ་སོའི་ཁེ་ཕན་རང་བསམ་བཏང་བྱས། འོ་འདུག་བསམ་བཏང་མཁན་ཅིག་ཡོད་རེད། བསོད་ནམས་འདོད་པས་དེ་ལས་གཞན། ད་གཞན་དག་འཇིག་རྟེན་གཞན་དོན་གཉེར། ཡང་དེ་མ་ཡིན་པ་མི་གཞན་དག་གིས་ད་ད་གིན་གོང་དུ་ཞུས་པ་ནང་བཞིན་ང་ཚོ་མངོན་མཐོ་ཐོབ་བསྡད་ཡོད་རེད། མངོན་མཐོ་ཐོབ་བསྡད་ཡིན་ན་ཡང་སྡུག་བསྔལ་མཚམས་མ་ཆད་པ་དེ། སྡུག་བསྔལ་ཆུ་ཡི་གཉེར་མ་ནང་བཞིན་ཡོད་བསྡད་པ་ཅིག་གི་གནས་ཚུལ་འདི་ལ་བལྟས་པ་ཡིན་ན། ད་སྐྱེ་བ་ཕྱི་མ་མངོན་མཐོ་ཐོབ་པ་ཡིན་ན་ཡང་དཀའ་ངལ་འདི་ད་གཅིག་པ་གཅིག་རྐྱང་རེད་འདུག་བ། ད་མངོན་མཐོ་དེ་ལས་ཅིག་ད་རྒྱུད་རྗེས་བསྡད་བསྡད་མི་དགོས་པ། འཁོར་བ་འདི་གཏན་ཟད་པ་ཅིག་ཡོང་རོགས་བྱས་ན་བསམ་ནས། གཞན་དག་འཇིག་རྟེན་གཞན་དོན་གཉེར། འཇིག་རྟེན་གཞན་འདི་ག་རེ་བཞག་ཟེར་ན་ཐར་པ་དེ་བཞག་ནས། ད་འཁོར་བ་ལས་གྲོལ་བའི་ཐར་པ་ཅིག་ཐོབ་རོགས་བྱས་ན་བསམ་གྱི་ཡོད་རེད། ད་དེ་ནས་ འཇིག་རྟེན་ཕ་རོལ་དོན་གཉེར་བའི། ད་འཇིག་རྟེན་ཕ་རོལ་དོན་གཉེར་བའི་དད་པ་མང་དུ་བྱས་པ་ཡིས། བློ་ལྡན་དཀྱིལ་འཁོར་འཇུག་བྱ་ཡིས། ད་དེ་འཇིག་རྟེན་ཕ་རོལ་དེ་ཨ་ནི་ད་ཐར་པ་ལ་ཡི་ཐར་པ་རེད། ཐར་པ་ཆེན་པོ་སངས་རྒྱས་ཀྱི་གོ་འཕང་དེ་འདྲའི་ཅིག་གི་ཨ་ནི་དད་པ་ཡིད་ཆེས་རྩེ་གཅིག་གི་ཐོག་ནས། ཨོ་ད་དད་པ་ཟེར་མཁན་དེ་ནང་ལ་ཡང་དད་པ་མང་པོ་འདུག་བ། བསྟན་པ་མཚོན་བྱེད་དེ་ལ་རི་དྭགས་འཁོར་ལོ་ཅིག་བཟོ་གི་ཡོད་རེད་བ། ཨོ་ང་རང་ཚོ་རྒྱལ་སྒོ་ཅིག་བཟོས་པ་ཡིན་ན་སྒང་དེ་རི་དྭགས་འཁོར་ལོ་ཅིག་བཟོ་གི་འདུག་བ། དེ་ནང་པ་སངས་རྒྱས་པའི་གི་བསྟན་པ་དེ་མཚོན་གི་ཡོད་རེད་བ། ཨོ་ཡི་གེ་སྒང་གི་རི་དྭགས་འཁོར་ལོ་ཅིག་འདུག་བ། འཁོར་ལོ་ཅིག་གཡས་གཡོན་གཉིས་དེ་ལ་རི་དྭགས་གཉིས་ཅིག་ཡོང་གི་འདུག་བ། ཨོ་དེ་གི་འཁོར་ལོ་དེ་གི་ག་རེ་མཚོན་གི་ཡོད་རེད་ཟེར་ན། གང་བསྟན་རྒྱུའི་ཆོས་དེ་མཚོན། བདེན་པ་བཞི་གི་རྣམ་གཞག་དེ་མཚོན་གི་ཡོད་ན་རེད། ཨོ་ད་གང་བསྟན་རྒྱུའི་ཆོས་དེ་མཚོན། ད་ཡིན་རྒྱུ་དངོས་གནས་དྲང་གནས་བྱས་ན་བསླབ་པ་གསུམ་དེ་རེད། འཁོར་ལོ་དེ་གི་ལྟེ་བ་དེ་གི་ཚུལ་ཁྲིམས་ཀྱི་བསླབ་པ་དེ་མཚོན། འཁོར་ལོ་དེ་གི་རྩིབས་བརྒྱད་ཡོད་ན་རྩིབས་དེ་གི་ཤེས་རབ་ཀྱི་བསླབ་པ་དེ་མཚོན། འཁོར་ལོ་དེ་རྩིབས་དེ་ཚུར་བཅིངས་ཡག་གི་ལྕགས་རི་རུ་གཅིག་ཡོང་གི་འདུག་བ། ཨོ་དེ་ཏིང་ངེ་འཛིན་གྱི་བསླབ་པ། ཚུལ་ཁྲིམས་ཀྱི་བསླབ་པ། ཤེས་རབ་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ་དེ་འཁོར་ལོ་དེ་མཚོན། བསླབ་པ་གསུམ་གྱི། ཨོ་བསླབ་པ་གསུམ་བརྗོད་བྱ་བྱས་པའི་སྡེ་སྣོད་གསུམ། ཨོ་དེ་གང་དུ་བྱས་པའི་བརྗོད་བྱ་བསླབ་པ་གསུམ། ཨོ་ད་སྡེ་སྣོད་གསུམ་དང་བསླབ་པ་གསུམ་དང་ནང་པ་སངས་རྒྱས་པའི་བསྟན་པ་དེ་བྱས། ད་དེ་ཉམས་སུ་ལེན་གྱི་འཛིན་མཁན་དེ་ལ་ཨ་ནི་རི་དྭགས་གཉིས་བཟོས་པ་རེད་བ། ད་རི་དྭགས་གཅིག་མ་བཟོས་ཀྱི་གཉིས་བཟོས་པ་རེད་བ། ཨོ་རི་དྭགས་གཉིས་བཟོས་ཡ་དེ་དབང་པོ་རྟུལ་པོ་གཅིག་དང་དབང་པོ་རྣོན་པོ་གཅིག་གཉིས་ཡོད་རེད། དབང་པོ་རྟུལ་པོ་དེ་དད་པའི་རྗེས་འབྲང་རེད། ཨོ་ད་བཀའ་གནང་པ་དེ་ག་རང་རེད་ཟེར་མཁན་དེ། ཨོ་དབང་པོ་རྣོན་པོ་དེ་དེ་ག་འདྲ་ཡིན་ན། ཨོ་ཟེར་ན་རིགས་པའི་ལམ་ནས་ཨ་ནི་དྲི་བ་བཏང་བྱས་ཨ་ནི་ངེས་ཤེས་རྙེད་པ་བྱེད་མཁན་ཅིག་རེད། ཨོ་དེ་ཅེས་རི་དྭགས་གཉིས་དེ་དབང་པོ་རྣོ་རྟུལ་གཉིས་ཀྱི་གདུལ་བྱ་གཉིས་དེ་མཚོན་གྱི་ཡོད་རེད་བ་ད། ཨོ་དེ་ཐབས་ཤེས་རབ་ལ་སྦྱར་ཏེ་སྦྱར་རྒྱུ་ཡོད་རེད་དེ། ད་གང་ལྟར་དབང་པོ་རྣོ་རྟུལ་གཉིས་ལ་གོ་དགོས་རེད་བ། ཨོ་ད་དེ་འདྲ་ཅིག་ཡིན་དུས་ད། ལྷག་དོན་དུས་རབས་21པ་འདི་འདྲ་ཅིག་གི་སྐབས་ལ་དབང་པོ་རྟུལ་པོ་དེ་གི་གླགས་ཁེལ་བ་མ་རེད་པ། ཨོ་དབང་པོ་རྟུལ་པོ་དེ་གི་རྗེས་འབྲང་བྱས་པ་ཡིན་ན་ནུས་པ་ལྡན་གྱི་མ་རེད། ད་དབང་པོ་རྣོན་པོའི་རྗེས་འབྲང་ཅིག་དགོས་ཀྱི་རེད་ཟེར་ནས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུས་ཡང་ཡང་བཀའ་གནང་གི་འདུག་ཨོ་དེ་ག་རེ་རེད་ཟེར་ན། རྒྱུ་མཚན་མཐོང་བ། རྒྱུ་མཚན་ལ་ཤེས་ནས་དད་པ་ཐོབ་པ། དེ་ཡིན་དགོས་ཡ་དེ་ག་རེ་རེད། དེ་ཡོང་དགོས་ཡ་དེ་ག་རེ་རེད་ཟེར་ནས་དྲི་བ་སྔོན་དུ་འགྲོ་བའི་སྒོ་ནས་ཨ་ནི་དེ་གནད་འགག་དེ་འདྲ་ཅིག་ཡིན་པ་རེད་ཟེར་ནས་གཞི་ནས་ཡིད་ཆེས་རྙེད་པའི་ཐོག་ནས་ཨོ་དེ་འདྲ་ཅིག་དགོས་རེད། དེ་འདྲ་ཅིག་གི་དེ་ནས་ཨ་ནི་འཇིག་རྟེན་ཕ་རོལ་ཏེ་ཨ་ནི་བླ་ན་མེད་པའི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཟེར་མཁན་དེ་ད་ཐོབ་ལུགས་ཐོབ་སྟངས་ག་འདྲ་ཅིག་རེད། ང་ཚོའི་རྒྱུད་ལ་སངས་རྒྱས་ཀྱི་རིགས་ཡོད་རེད། ངས་ད་གིན་གོང་དུ་ཞུས་པ་ནས་ང་ཚོའི་རྒྱུད་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ནུས་པ་ཅིག་ཡོད་རེད། སེམས་དེ་དྲི་མ་རང་བཞིན་གྱིས་བསླད་ཡོད་མ་རེད། ཆགས་སོགས་ཉོན་མོངས་དེ་ཁོ་རང་གློ་བུར་བ་རེད། གློ་བུར་བ་ཡིན་སྟངས་དེ་ཡང་ཁོ་རང་བློ་ཕྱིན་ཅི་ལོག་ཡིན་པའི་ཆ་ནས་གློ་བུར་བ་གཅིག་གཉེན་པོ་ཡང་དག་པའི་ཡེ་ཤེས་གཅིག་ཡོད་པའི་ཆ་ནས་གློ་བུར་བ་གཅིག་ཨོ་འདུག་སེ་བྱས་ནས་ཁོ་འབྲལ་རུང་གི་ཚུལ་དུ་ཡོད་རེད། ད་དེ་ནས་དེ་འདྲ་གཅིག་གི་ཐོག་ནས་ཨ་ནི་རྒྱལ་མཚན་བྱང་ཆུབ་ཀྱི་སེམས་ཟེར་མཁན་གཅིག་གི་ཟུང་འབྲེལ་གཅིག་གི་ཐོག་ནས་ཚོགས་གཉིས་རྫོགས་ནས་ཨ་ནི་སྒྲིབ་པ་གཉིས་སྦྱངས་ནས་ཨ་ནི་སངས་རྒྱས་ཀྱི་གོ་འཕང་ཟེར་མཁན་དེ་དངོས་གནས་ཐོབ་ཐུབ་ཡ་གཅིག་ཡོང་ས་རེད་པ་བསམ་ནས་ཨོ་དེ་ཨོ། ཅིག་ད་ལྟ་ང་རང་ཚོ་གི་བྱང་ཆུབ་ཀྱི་སེམས་སྒོམ་ཡོང་དུས། ཅིག་མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་བྱམས་པ་སྙིང་རྗེ་ཟེར་ཡ་ཅིག་འདུག་བ། ལྷག་བསམ་ཟེར་ཡ་ཅིག་འདུག་བ། མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་བྱམས་པ་སྙིང་རྗེ་ཟེར་མཁན་དེ་ཚོ་འདུག་ཅིག་སོ་སོའི་ཉམས་ལེན་སྒོམ་ཡོང་བ་ཡིན་ན་དངོས་གནས་གང་ལྟར་སེམས་ཅན་གཞན་དག་དེ་ཚོའི་དོན་དག་ལ་ང་སངས་རྒྱས་ཅིག་དེ་ཐོབ་དགོས་ས་རེད་བསམ་པ་ཅིག་ཡོང་གི་རེད་བྱས་པ་རེད། མར་ཤེས་ནས་སྙིང་རྗེའམ་ལྷག་བསམ་གྱི་བར་གྱི་བློ་དེ་སྦྱངས་ཡོང་དུས། སངས་རྒྱས་ཐོབ་དགོས་པ་དེ་ཤེས་ཀྱི་ཡོད་ཡ་མ་རེད། ཁྱོད་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་རེད་བསམ་གྱི་འདུག་སྟེ། ཁྱོད་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་རེད་པས་ཅེས་དྲིས་སོང་ན། དེ་འདྲ་བའི་བློ་དེ་ཙམ་ཞིག་གིས་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་རེད་ཟེར་བའི་གི་གདེང་ཚོད་དེ་སླེབས་ཀྱི་མེད་ཡིན་པ་རེད། སྟོང་ཉིད་འཁོར་དང་བཅས་པ་རྟོགས་པ་ལས་ནི་རྫོགས་བྱང་ཐོབ་ནུས་པ་རྟོགས་པ་ཡིན་ནོ། ད་དངོས་གནས་དྲང་གནས་སྟོང་པ་ཉིད་ཟེར་མཁན་གྱི་ཉམས་ལེན་དེ་གིས་ཉོན་མོངས་དེ་སླར་མི་སྐྱེ་བའི་ཆོས་ཅན་དུ་བྱེད་ཐུབ་ཀྱི་ཡོད་པ་དེ་ནི་ངས་ད་ཟུར་ཙམ་ཟུར་ཙམ་ཅིག་ཞུས་པར་ངས་ཞུ་ཡག་པོ་ཤེས་ཀྱི་ཡོད་ན་མེད་ན། འོ་ད་དེ་འདྲ་ཅིག་ཞུས་པ་དེ་གིས་སོ་སོ་བསམ་བློ་འཁོར་ནས། དངོས་གནས་ཉོན་མོངས་ཟེར་མཁན་དེ་སྟོབས་ཆེན་པོ་དེ་རེད་དེ། རྦད་དེ་སྐྱེ་བ་ཐོག་མ་མེད་པ་ནས་མཉམ་དུ་གཤིབ་བསྡད་མཁན་གྱི་དེ་སོ་སོའི་དཔོན་པོ་ནང་བཞིན་དེ་རེད་དེ། ཁོ་དེ་བློ་འཁྲུལ་པ་ཅིག་དེ་རེད་འདུག་ཡང་དག་པའི་ཡེ་ཤེས་ཅིག་གིས་ཁོ་འཇོམས་ཐུབ་ཡ་ཅིག་དེ་རེད་འདུག་བ་བསམ་པ་ཅིག་བྱུང་བ་ཡིན་ན། ད་ང་སངས་རྒྱས་ཐོབ་ཐུབ་ས་རེད་བསམ་པ་ཅིག་གི་གདེང་ཚོད་ཅིག་སླེབས་ཡ་ཅིག་ཨོ་དེ་ནི་ཐོབ་དགོས་ཀྱི་འདུག་བསམ་པ་དང་འདྲ་མ་ཟད་ངས་ཐོབ་ཐུབ་ས་རེད་བསམ་པ་ཅིག་ཡོང་ཐུབ་ཡ་ཅིག་སྟོང་ཉིད་འཁོར་དང་བཅས་པ་རྟོགས་པ་ལས་ནི་རྫོགས་བྱང་ཐོབ་ནུས་པ་རྟོགས་པ་ཡིན་ནོ། དེ་ལྟར་ན། དབང་པོ་རྣོན་པོས་ཐར་པ་ཙམ་ཐོབ་པ་ལ་ཡང་ཨེ་ནི་སྟོང་པ་ཉིད་ཀྱི་ཉམས་ལེན་དེ་དགོས་ཀྱི་རེད་ཅེས་ཨོ་འདུག་སེ་བྱས་ནས་རྒྱལ་ཚབ་དར་མ་རིན་ཆེན་གྱིས་དེ་འདྲ་གསུང་གི་ཡོད་ཡིན་པ་རེད།